ཨོ། གནའ་བོའི་དུས་ཀྱི་སྒྲུང་གཏམ་དང་དངོས་བྱུང་སྨྲ་བའི་ལོ་རྒྱུས་ལ། ཉན་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་བཀྲ་ཤིས་བདེ་ལེགས། དེ་གི་དོ་དགོང་ཙི་གི་ངི་ཁྱེད་རྣམ་པ་དངོས་བྱུང་གི་འདྲེ་སྒྲུང་ཟིག་བཤད་ད། དངོས་བྱུང་གི་འདྲེ་སྒྲུང་འདི་ཙི་གི་ནི་ད། སྒྲོ་འདོགས་དང་ཅིག་རྫུན་མ་འདྲ་འདྲ་དེ་མོ་མིན་ནི། དངོས་བྱུང་རང་ཡིན་པ་མ་ཟད་གན་ཙི་གི་ལོ་ད་དུ་སོ་ར་མང་ཟིག་འགོར་མེད་ནི་500་གི་ཅིག་ཟིག་ཡར་སྔོན་ཟིག་གན་ཙི་གི་ནི་བྱུང་ནི། འོ་འདི་མོ་གན་ཙི་གི་ནི་འདྲེ་སྒྲུང་ཟིག་རེད། འདི་བྱུང་ས་བོའི་ས་ཆ་ཡིན་ཙི་གི་ནི་ད་གི་ཆ་གི་གཏམ་དཔེ་ཟིག་ག་ཆོས་ཆེ་ས་ན་དགག་ཆེ་ཟེར་ནི་ཐང་མདོ་སྨད་གི་གདན་ས་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ནས་བྱུང་ནི་འདི་མོ་གན་ཙི་གི་ནི་འདྲེ་སྒྲུང་ཟིག་རེད། ད་སྐབས་དེ་དུས་ཡིན་ཙི་གི་བླ་བྲང་བཀྲ་ཤིས་འཁྱིལ་ན་སློབ་གཉེར་གནང་བཞིན་ཡོད་པའི་གྲྭ་བ་ཟིག་ག་ཕ་ཡུལ་རྨ་སོག་ཡིན་ནི་མྱིང་ང་བསོད་ནམས་ཟེར་ནི། ད་གྲྭ་བ་ཚང་མས་ཁོའི་མྱིང་ང་རྨ་སོག་བསོད་ནམས་རྨ་སོག་བསོད་ནམས་ཟེར་གི་འདུག་རྒྱུ་དེ་མོ་གན་ཙི་གི་ནི་གྲྭ་བ་ཟིག་ཡོད་ཙི། གྲྭ་བ་འདི་ཡིན་ཙི་གི་ནི་ད་དུས་རྒྱུན་དུ་ཚོགས་ཆོས་ར་དེ་འགྱོ་ནི། དེ་གི་ཡིན་ཙི་གི་ནི་བསླབ་པ་སློབ་གཉེར་དུ་ཡེད་ནི། དེ་གི་ཁུར་གི་ཡིན་ཙི་གི་ནི་དཔེ་ཆ་དཔེ་ལྟའི་ཆེ་བ་ཟིག་ཡིན་ནི་འདུག་ནི་དེ་མོ་གི་གྲྭ་བ་ཉམ་ཆུང་ཚུལ་མཐུན་གི་གྲྭ་བ་ཡ་རབས་ཟིག་ཡོད་ནི་རེད། དེ་མི་ཚད་གི་གྲྭ་བ་འདི་ཡིན་ཙི་གི་ནི་ཨ་མ་ར་བླ་བྲང་དགོན་པའི་མཐའ་ཁ་ན་ཡིན་ཙི་གི་ནི་ད་སྐོར་ར་ཡིན་ནི་ཕྱག་འཚལ་ནི་ད་ཆོས་དགེ་བ་ཡིན་ནི་དེ་ཡིན་ནི་བསྡད་བསྡད་ཡོད་ནི། འོ་འདི་མོ་ཟིག་ནི་རེད། དེ་གི་རྨ་སོག་བསོད་ནམས་དེ་ཁུར་ཀ་ཡིན་ཙི་གི་ནི་ཚོགས་ཆོས་ར་ད་དེ་སོ་གྲོལ་བཞག་དུས་ནི། དེ་གི་ད་ནུབ་མོ་ནུབ་མོ་མ་རྒན་གི་ལོ་སོང་ནི་ད་མ་དྲིན་མོ་ཆེ་ད་ལྷ་ན་ཡིན་ཙི་གི་ནི་ཉི་གི་ནུབ་ཆས་སོ་འཐུང་ཁ་བརྡ་རེ་ཡིས་དེ་ཡེད་ནི། མ་རྒན་གི་ར་དེ་གི་ནུབ་མོ་དེ་སོ་ཡིན་ཙི་གི་ནི་ད་རང་གི་བུ་ད་ཡོང་ལ་ཡོད་རྒྱུ་རེད་བསམ་ནི་ད་ཇ་རེ་བསྐོལ་ནི་ད་སྒུག་འདུག་ནི། འོ་འདི་མོ་ཟིག་ཡིན་ཙི། དེ་གི་ད་དགུན་ཁ་ཟིག་ག་ཡིན་ཙི་གི་ནི་ད་རྨ་སོག་བསོད་ནམས་གི་ཁོ་དེ་སྐབས་དེ་ཚོགས་ད་ཆོས་ར་དེ་སོ་དཔེ་མེད་གི་ཡིན་ཙི་གི་ནི་ལྗིད་དུས་ད་མ་ར་གྲོལ་དུས་ཡིན་ཙི་གི་ནི་འགྱངས་དུས་ཟིག་རེད། དེ་མོ་ཟིག་གི་སྐབས་ཡིན་ཙི་གི་ནི་ད་ཁོ་ཚོགས་གྲོལ་བཞག་ད་ཚོགས་གྲོལ་ནི་ད་ཁོ་ཟུར་ལ་ཡིན་ཙི་གི་ནི་ཁོ་སྔར་གི་གྲྭ་ཤག་ཡག་ཞིག་བུད་ནི་ད་ད་དེ་གི་ཅིག་ཇ་ག་རེ་འཇོག་རྒྱུ་ཡོད་གི་དེ་སོགས་ཅིག་བཞག་འོ་དེ་མོ་ཟིག་ཡིན་ནི་ད་དེ་གི་ཡིན་ཙི་གི་ནི་སྒོ་དེ་བརྒྱབ་ནི་ད་ད་ཨ་མ་དྲིན་ཆེན་མའི་ལོ་སར་ནུབ་ཇ་འཐུང་ནས་ཐོན་ཡོང་ཟེར་གོ་གི། དེ་གི་ཨ་མ་ཁོང་གཉིས་ཀས་ནུབ་ཇ་འཐུང་ནི་ད་དེ་གི་ཁ་བརྡ་རེ་ཡིན་ནི་དེ་ཡིན་ནི། དེ་གི་ས་མཚམས་ཟིག་ག་དེ་གི་ཁོའི་ཨ་མ་ཟེར་ནི་ད་ད་ཨ་མ་ཁྱོད་ར་ཉོས་འགུ་ཟེར་གི་མ་ཧྲུ་དེ་གི་ཁོ་ར་ཧ་ར་ཕྱི་ག་སོང་ནི་དཔེ་ཆ་ཟ་ཅིག་གི་ཟིག་ལྟ་ཨ་བ་བལྟས་ནི། དེ་གི་ད་མ་དུ་ཁོ་ར་མ་ཧྲོ་ནི་དེ་ཟེར་ནི་ད་དེ་གི་ཁོ་སི་ར་གྲྭ་ཤག་ག་ཡོང་ནི་ཟེར་གོ་གི། ཡོང་དུས་ན་ཡིན་ཙི་གི་ནི་ཁོ་མོ་གི་གྲྭ་ཤག་གི་རྒྱལ་སྒོ་དེ་ཐོན་དུས་ན་དེ་གི་ཁོས་སི་ར་རྒྱལ་སྒོ་ཕྱེ་དགོ་གི་བསམ་ནི་ད་ར་གི་ལྡེ་མིག་བླངས་ནི་ད་ཚི་ག་ཡ་གི་འདུག་དུས་ཁོས་དེ་རྒྱལ་སྒོའི་ཁ་བར་ནས་དེ་གསང་ནས་ཡ་ར་རིག་གི་འདུག་གི་ད་ཡུལ་གི་ནང་གི་ཁོ་འདུག་ས་བོའི་དེ་ཉལ་ས་ཅན་པོ་ཡིན་ཙི་གི་ནི་དེ་སྒེའུ་ཁུང་གི་ཁ་ན་དཀར་མེ་ཟིག་བཀར་འདུག་གི་ཟེར་གོ་གི། དེ་གི་ཁོས་ཞེ་ཟིག་ག་མཚར་རོ། ཁོས་དེ་ཕྱི་ག་དཀར་མེ་ཟིག་ཆི་བཀར་དོན་ནི་རེད་བོ་དེ། བསམ་དེ་གི་ཁོས་སྒོ་དེ་དལ་མོ་ཡིན་ནི་ད་ཕྱེས་ནི་ད། དེ་གཟའ་ད་ལྕགས་ལོང་དེ་སོ་གི་ཁྱོག་རྒྱ་ཀྱག་ག་མ་བཅུག་ཡིན་ནི་ད། ཡ་ར་ནང་ང་ཡོང་ནི་ད། དེ་གི་ལྷམ་དེ་ཕུད་ནི་ད། དལ་མོ་ཡིན་ནི་ཡ་ར་ཀེ་ལེ་གི་འཇབ་ནི་ཡོང་ནི་ད། དེ་གི་ཡུལ་གི་ཁོས་དེ་ཉལ་ས་བོའི་སྒེའུ་ཁུང་གི་རྩིབ་བེ་ཐོན་དུས་ན་སྒེའུ་ཁུང་གི་ཁ་ན་སི་ར་ཅིག་སྐྱི་མོག་ཟིག་འདྲ་ཟིག་གི་ཅིག་ནག་ཡོར་ཡོར་ནག་ཡོར་ཡོར་འདྲ་འདྲ་ཡིན་ན་ཅིག་འགུལ་གི་འདྲ་འདུག་གི་ཟེར། སྐབས་དེ་དུས་གི་དེའི་སྒེའུ་ཁུང་དེ་སོ་ཡིན་ཙི་གི་ནི་དེང་སང་གི་དེ་མོའི་ཤེལ་འདྲ་འདྲ་དེ་མོ་ཡིན་གི་མེད་གི། སྒེའུ་ཁུང་དེ་ཤིང་གི་བལ་ཁྲ་ཡིན་ནི་ད་དེ་མོ་ནི་ད་དཔེ་ཅིག་ཡོད་ནི། དེའི་བལ་ཁྲ་དེའི་ཐོག་ག་ཡིན་ཙི་གི་ནི་ཤོག་བུ་དཀར་བོ་ཧྲ་བོ་སྦྱར་བཞག་ཡོད་ནི། འོ་འདི་མོ་ཟིག་ཡིན་ནི་རེད། དེ་གི་ཡིན་ཙི་གི་ནི་ཁོས་དལ་མོ་ཡིན་ནི་ད། དེ་སྒེའུ་ཁུང་རྩ་ནས་མཛུ་གུ་དེ་ཡིན་ཙི་གི་མཆིལ་མ་གི་རློན་པ་ཟིག་ཡིན་ད་དེ། དེ་གི་དེའི་ཤོག་བུ་དེ་དལ་མོ་ཡིན་ནི་ནེམ་འགབ་ཅིག་ནི་ཧ་ར་ཅིག་གེ་ཟིག་བལྟས་དུ་ནི་ད། དེའི་བར་ནས་ཧ་ར་ཁོ་ཞིག་བལྟས་ནི་ཡིན་ད། ཁོའི་ཉལ་སའི་ནང་ཅིག་ཐོན་འདུག་གི། ཁ་ཧ་ར་འཁོར་འདུག་གི་ངོ་མི་རིག་གི་ད། ཆེ་ཆེ་ཟིག་ག་དེ་གི་ཁོའི་ཐུ་བ་སོ་རྒྱབ་བ་གོན་འདུག་གི་ད། སྤྱིར་བཏང་གི་ཁོའི་ཐུ་བ་དེ་ཐུ་བ་ཆེ་ཟིག་ཡིན་ད། དེའི་རྒྱབ་ན་འདི་གི་འདི་གི་ཟིག་མི་མེད་ནི། དེ་གི་ཡིན་ཙི་གི་ཁོའི་ཤེལ་མིག་སོ་གོན་ནི་ད། དཔེ་ཆ་སོ་ཁ་ཕྱེས་ནི་ད། ཨ་ད་ཡིན་ན་དཀར་མེ་སོ་དཀར་ནི་ད་ཉལ་སའི་ནང་ཅིག་བསྡད་སྡོད་གི་ཟིག། དེ་གི་ཁོས་དེ་གི་ཁོང་རྩ་ནས་འདང་ཟིག་བརྒྱབ་ད་དེ་མཚར་རོ། འདི་རྐུན་མ་ཟིག་ནི་འདིར་གི་ནི་ཉལ་སའི་ནང་སོང་འདི་མི་འདུག་འདུག་ནི་ཟིག་ཡོད་འདི་མ་རེད། དེ་ད་ཁོ་ཅིག་རོགས་པ་རེད། ད་དེ་མི་རེ་གི་ཅིག་ཧིག་གི་བསམ་ནག་འདྲ་དེ་མི་ནི་ཡིན་རྒྱུ་དཔེ་ག་མ་རེད། ད་སྤྱིར་བཏང་ཡོད་གི་ད་ཅིག་རང་གི་མྱི་ཟིག་ད་མི་འདྲ་ནི་དེ་མི་ཟིག་རེད། དེ་གི་ཡིན་ཙི་གི་ཐམ་ཁོ་སི་ར་ཡོང་དུས་ནི་ཁོའི་སྒོ་ད་ཚང་མ་ནི་རྒྱག་ཡག་ཡིན་ནི་ད་དེ་ཡོང་ནི་རེད། བསམ་ཁོས་དེ་ནས་ཡུན་འདང་མུན་འདང་ཟིག་བརྒྱབ་ནི། ད་སྡོད་གོ་སྡོད་གོ་ཧ་ར་ཅིག་རོགས་པ་རེ་གི་ལོ་དྲག་ཤག་ཟིག་ག་བུད་ཀྱི་སྒོ་ག་འདྲ་འདྲ་བསམ་ད། ཀུན་པོ་ཉལ་བཞག་རྒྱུ་རེད། ད་ཡར་སུམ་ཆང་དོ་གི་སོང་ནི་སྒོ་རྡུང་གི་བསྡད་ན་ར་མི་བདེ་ནི་འདྲ་འདྲ་གི་ལང་བར་ཟིག། ཧ་ར་ཨ་མའི་ལོ་བུད་ཀྱི་སྒོ་ག་བསམ་ད། ད་ཨ་མ་ར་ཉལ་བཞག་རྒྱུ་རེད། དེ་ར་ཅིག་མིན་ནི་འདྲ་འདྲ་ཟིག། དེ་གི་ཅིག་འདང་ཟིག་རྒྱབ་གི་རྒྱབ་གི་ཅིག་གི་ཟིག་སྤོ་འདྲ་ཟིག་ལངས་ཡོང་ད། དེ་དུ་མཚར་རོ། འདི་ཅིག་ཨོ་མོག་ཏུ་སུམ་ཐོ་རྒྱུ་སུ་ཟིག་ཡིན་ན་བསམ། དེ་གི་ད་ཁོ་སི་ར་ཡོང་ནི་དང་མོ་ཡིན་ནི་ད་ཁོ་ངར་གི་ཡ་ར་ཇ་ཁང་ནང་འགྱོ་ས་བོ་དེའི་སྒོ་དུ་ཡ་ར་མགྱོགས་སེ་ཟིག་ནི་ད་དགྲ་ཧ་གི་ཅག་ག་མ་ཅིག་གི་ཕྱིས་ནི་ཁོ་ཡ་ར་ནང་འཛུལ་བཞག་ནི་ད། དེ་གི་ཅི་ག་ཆེ་གོ་མྱི་དང་གི་མི་གོ་གི་ཟིག། དེ་གི་ཁོ་ཡ་ར་ནང་དང་མོ་ཡིན་ནི་ཡོང་ནི་ད་ཁོ་དེ་ཧ་ར་ལག་ནོག་གི་སྒོ་ལམ་ནས་ནང་ཧ་ར་ཞིག་སྙམ་ནི་ད། དེ་ན་ཡིན་ཙི་གི་ནི་ཁོ་ཨ་འདྲི་ཟིག་ཡོད་ད། དེ་གི་ཤེབ་ད་ཀྱག་གི་ཆ་གི་ཤེབ་འདྲི་ཤེབ་རིས་ཆེན་པོ་དེ་མི་ཟིག་ཡོད། དེ་སི་ར་བླངས་ནི་ད་ལག་པ་ཡིག་ཚ་གི་ནང་བཟུང་ནི། དེ་གི་ཡ་ར་ནང་དང་མོ་ཡིན་ནི་སོང་ནི་དེ་ནི་ཁོ་ཡ་ར་ཚ་ཐབ་ཐོག་ག་ཐོན་འཇག་ད་གི་ཁིར་གི་མི་གོ་གི་ཟིག་ཟིག། ད་ཚ་ཐབ་ཐོག་ནི་ཧ་ར་ཁོ་དེ་ཉལ་ས་བོ་རྩུབ་ཏག་ཏག་བོར་དེ་དུས་ཁོ་ཡ་ར་འདིར་གི་ཤིག་དེ་ནི་ད། དེ་དུས་ངོ་རིག་གི་ད། ངོ་སོ་དེ་མི་ནག་ཁོང་ཨེ་ཅན་གི་ནག་པོ་ཟིག་ག་ངོ་རང་ང་གི་ངོ་སོ་ཆེ་ཆེ་ཅན་ཟིག་ག། ཁོའི་ཤར་མིག་སོ་ངོ་ན་འདི་གི་འདི་གི་ཟིག་མ་མེད་ནི་མྱིག་སོ་ཆེ་ཆེ་གི། ཤར་མིག་གི་ཡར་མར་གཉིས་ཀ་ནས་མྱིག་སོ་བུད་བསྡད་ཡོད་ནི། འདི་མི་ཟིག་གི་ཁོའི་དེ་ཆོ་ག་ལས་སོ་ཁ་ཕྱེ་ནི་དཔེ་ཆ་བལྟས་ནི་ད་ཅིག་ཆུ་འགོ་འདྲ་འདྲ་སོ་ཡིན་ནི་ད། དེ་ཡིན་ནི་བསྡད་སྡོད་གི་ཟིག་ཟིག། དེ་གི་ད་ཁོས་ཤེས་ཟིག་ག་ཧ་གི་ད་ལག་ཏུ་བུ་དོ། དཔེ་མེད་ཙི་རྒྱག་དགོ་ད། དུ་མི་ད་འདི་མི་ཧི་གི་ཆེ་ཟིག་ཅིག་སྟོབས་ཅན་ཟིག་ད་ཁོ་ཨ་ཏོ་ར་མི་ཤེས་བསམ། དེ་གི་ཁོ་ཧ་ར་རྩི་བས་ཅི་གི་ཟིག་བཤད་ནི་ད་དེ་ཡིན་ན་ཁིར་གི་མི་གོ་གི། དེ་དུས་ན་ཡིན་ཙི་གི་ནི་ཁོ་གློ་བུར་དུ་མཆོང་རྒྱང་ཟིག་ད་དུ་ནི་ད་ལག་པ་ཡོད་ལོ་ཚ་གི་སྐེ་མདོ་གི་འཛིན་འཇོག་དགོ་གི་བསམ་ཞིག་སྙམ་ནས་ད་ཐུ་ཡ་གི་འཛིན་འཇོག་ཐ། དེ་དུས་ན་ཁོ་ཤེབ་རིག་གི་ཡིག་མེད་ན་མི་མགོ་ཐར་ན་རག་ཞིག་རྒྱབ་བཞག་ནས་ད་ཅིག་སྐད་རྒྱག་ཟིན་ར་དུ་སོ་ཀྱག་གི་འདུག་གི་ད། དེ་དུས་ཁོ་གང་ཟིག་ཉིན་ལམ་ཟིག་ཧ་གི་ཅིག་མཆོད་བཏང་ཐ་རང་ཁོ་ཧ་གི་གང་ཟིག་གཡུག་བཏང་ཐ་ད་ནང་རིག་ནང་དུ་ཅིག་ཁྱབ་རྒྱ་ཁྱོབ་རྒྱ་གི་དཀར་མེ་སོ་ད་ནི་ནག་ཚོ་བཞག་ནི་ད་ཅིག་གང་ཟིག་ཧ་གི་ཅི་དར་ཁྱོབ་དར་ཡིན་ནི་ད་གང་ཟིག་བུད་ཐ། ད་དུ་ནན་ཙི་གི་ན་ཁོ་སྟབས་ཙིག་གི་ཡ་ར་མགོ་ཟིག་བཀྱག་ནི་ད་ར་གི་ཧོ་ཁོ་ཅིག་ཧ་གི་འདི་ཅིག་མ་ཐ་འདྲ་འདྲ་བསམ། ཁོ་མགོ་ཟིག་ག་ཅིག་ཧ་གི་བཟང་དུ་བས་འདྲ་ན་འཇོག་ལ་ཨ་ཡོད་ད་བསམ། ནག་ཐབ་ནང་ནས་ཁོ་ཅིག་བཙལ་ནི་འདྲ་ཟིག་རེད། ད་ཅིག་ཅིག་ག་མེད་གི། ད་གི་ཁོ་སྟབས་ཙིག་གི་ལག་མྱོང་ཡིན་ནི་ཧ་ར་སི་ར་བཙལ་ནི་དེ་ཡིན་ནི་ད། ད་གི་ཁོ་ཅིག་དཀར་མེ་ཡ་ར་རྒྱུན་སྐྱག་གི་དེ་མིན་ཙིག་གི་ནི་དཔའ་འབག་ཟིག་འདྲ་དེ་མིན་ཟིག་ཡོད། ད་གི་ད་གི་ཁོའི་ལག་ག་ད་ལྟ་ཆི་ཅིག་ཐ། ད་གི་ཁོ་ཡིན་ཙིག་གི་ནི་དཀར་མེ་དུ་བརྒྱ་ནི་ནི་ད། ད་གི་དང་རིག་གི་ཤིག་ཏི་དུ་ན་ཡུག་གཏོར་མུག་གཏོར་ཡིན་ནི་ད། ད་ཆོ་ག་ལས་ད་ཤེར་མིག་ད་ཐུ་བ་ད་ད་དེའི་རྩ་རྩུབ་གི་བཅའ་ག་ད་ཚང་མ་ཀར་ས་ཀ་ར་གཏོར་ནམ་མཆོད་ནི་ཡིན་ནི་ད་གང་ཟིག་ག་བུད་སོང་འོག་གི་ཟིག། ད་དུ་ཁོ་སྟབས་ཙིག་གི་མ་ར་སྒོ་བུད་ནི་ད་སྒོ་ལམ་ནས། ཧའོ་ཤུག་གསུམ་པོ་ཁ་ཆག་ག་སྐོར་རྒྱུ། ཁྱོད་གང་ན་ཡོད། ཁྱོད་སུ་ཟིག་ཡིན། ད་གི་ཁྱོད་ཡིན་གཅིག་མིན་གཅིག་གི་ཁྱོད་ད་ལྟ་ཤོག། ཁྱོད་སྐྱིད་ན་སྐྱིད་རྒྱུ། ཁྱོད་ཁོའི་བྲག་ཕྱག་གི་འཛུལ། ཁོའི་ཉལ་སའི་ནང་བསྡད། ཁོའི་ཐུ་བ་སོ་གོན་ཤེར་མིག་སོ་གོན་ནི་ནི་ད་ཁྱོད་ཀོ་ཆེན་འདི་ག་མི་འཇུག་གོ་ནི་རེད། ཁྱོད་སུ་ཟིག་ཡིན། ཁྱོད་ལྷ་བོ་ཡིན་ན་འདྲེ་བོ་ཡིན་ན་ཡ། ཁྱོད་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 ཁྱོད་ཤོག་ཡ། རྗེས་ནི་ཁོས་དེ་སྒོ་སོ་ནས་ཧ་ར་ཅིག་ཧ་གི་ངར་སྐད་འདྲ་འདྲ་ཆ་ཙིག་སྒྲོག་ནི་ཁོས་འཛང་ནས་འདི་ཅིག་ཅིག་ཡོང་རྒྱུ་ཧ་གི་མེད་གི་ཟིག། ད་གི་ཁོ་ཡ་ར་ནང་ང་ཡོང་ནི་ད་ཁོའི་ནང་གི་ཏོ་སོ་ཡ་ར་མ་ར་ཅིག་བདག་ཟིག་ཡིན་ནི་ད་དེ་མི་ཟིག་ཡིན་ནི་ཅིག་ག་ཟིག་བདག་ནས་ད། ད་གི་ཅིག་གི་མྱི་ཙི་ཆེ་ཡོང་ཧ་གི་མི་ཡོང་གི། ད་ཅིག་མི་སྐྲག་གི། འདང་རྒྱག་ཟིག་འདྲ་ན་ཟིག་གི་ནང་ལྷུང་ད་ད་ཆི་ཟིག་དགོ་མི་ཤེས་གི། ད་གི་ཁོས་འདང་ཟིག་བརྒྱབ་ད། ད་ག་ར་འགྱོ་དགོ་བ་མི་ཤེས་གི། ཉན་ནི་མི་ཡོང་གི། དེ་མི་ཟིག་རེད་ད། ད་གི་ཁོང་ཆོ་གྲྭ་བ་ཆ་གི་ཁ་བརྡ་ཡིན་ནོ་ཡིན་ཙིག་གི་ནི་ད་ཨ་ལགས་མི་རྡོ་སང་། ད་ཨ་ལགས་མི་རྡོ་སྐུ་འཕྲེང་སུ་བ་ཡིན་ནི་མི་ཤེས་མོ། ཨ་ལགས་མི་རྡོ་སང་དེ་ཙིག་གི་དུ་དུ་བླ་བྲང་ནང་ན་བཞུགས་སྡོད་ནོ། ད་དུ་བ་ཡིན་ཙིག་གི་ནི་ནུབ་མོ་མཚན་ན་ཡིན་ཙིག་གི་ནི་སློབ་གཉེར་ཡིས་སྐྱོར་སྦྱང་ཡིས་དེར་གི་ནི་ད་ཧ་གི་མི་གཟིམ་གི། ད་ཁོང་རིག་གི་དེ་གཟིམ་ཤག་གི་སྒོ་ཁ་ད་ད་དེ་རང་ནང་སོ་རིག་གི་ནམ་རྒྱུན་ཁོང་རིག་གི་ཡིན་ཙིག་གི་ནི་སྐྱོར་སྦྱང་ཡིས་ནི་ནུབ་མོ་མཚན་ན་འདུག་འདུག་གི་བརྫིས་ནི། དེ་མི་ཟིག་གི་གི་གོ་མྱོང་ནི་ད་ད་གི་ཡིན་ཙིག་གི་ནི་ད་ཨ་ལགས་མི་རྡོ་སང་གི་འདི་ནས་ཞིག་འགྱོ་དགོ་གི། ཏོ་བསམ། ད་གི་ཁོ་ཧ་ར་ཡིན་ཙིག་གི་ནི། ཨ་ལགས་མི་རྡོ་ཚང་གི་གྲྭ་ཤག་གི་ཕྱོགས་ཡིན་ཟིག་གི་ནི་ད་ཁོ་བུད་སོང་ཟེར་ཤོག་གི།